འདི་བོད་ཤོག་ཡིན་ས་རེད། ཨོ་ཡི་གེ་དག་མོ་དྲང་མོ་ཡོད་ད། ཁྱེད་ཚོ་པར་རྒྱུ་དེ་ཅི་རེད། བཀའ་འགྱུར། ཨོ་བཀའ་འགྱུར་རེད། ཨོ་བཀའ་འགྱུར་ཚང་མ་དེ་བོད་ཤོག་འདི་ཅི་རེད། འདི། ཚིག་གི་ཚིག་ཨ་ཚོ། ཚད་ཟེར་ལ་རེད། རེད་རེད་རེད། ཁྱེད་ཚོ་འདི་ན་ལ་ད་འདི་འདྲ་གི་ཡི་གེ་པར་ནས་ལོ་ག་ཚོད་རེད། དེ་ལོ་མང་པོ་རེད་ཡོད་ཀྱི་རེད། ད་ཕལ་ཆེར་ལོ་30་སོང་ཡག་ཅིག་རེད། དེ་ནི་ཡག་གི་རྩ་མོ་རེད། དེ་ནི་ཀྱང་ཅི་ཡག་ཏོག་ཅིག་བྱུང་རེད་ད། ཨ་མ་མ། དེ་ནི་ལོ་གཅིག་ལ་ཕལ་ཆེར་མེ་གསོད་བྱེད་རྒྱུ་ཉུང་ཉུང་ཡིན་གྱི་རེད། ཟླ་བ་6་རེ་ཙམ་ད་མེ་གསོད་ཟེར་གྱི་དེ་ནི་ད་དགུན་ཁ་མེ་གསོད་རེད། ཨོ་ཟླ་བ་6་རེ་ཙམ་མེ་གསོད། ཨོ། རེད་རེད་རེད་རེད། ད་ཡང་ཁ་ཅིག་ཟེར་ན་ཟླ་བ་6་རེ་ད། འདི་ཡི་གེ་པར་ཚར་ཚར་དུ་ད་རུང་དེ་སྐམ་བཅུག་ནས་ཉི་མ་འདི་འདེགས་རྒྱུ་ཨེ་ཡོད་རེད། དེ་ཡང་སྐམ་པོ་ཞིག་གི་རེད། ཨོ་སྐམ་པོ་བྱེད་དགོས་རེད། དེ་ཡིན་ན་ཁོ་ན། ཨོ་རླུང་ཁ་གི་སྐམ་པོ་བྱེད་དགོས་ལ་རེད། རེད་རེད་རེད། རེད་རེད། ཉིན་གཅིག་དེ་འདི་ན་པར་ནི་འདུག་ཚར་རེད། ལག་པ་ན་ཚར་རེད། ཨོ་རེད་རེད། སྤྲང་མོ་ལངས་འཇོག་རེད། ལག་བདེ་མོ་སྤྲང་མོ་རེད། འདི་ན་པར་མཁན་ཚང་མ་འདི་བུ་མ་གཏོགས་བུ་མོ་མེད་མཁན་ཡིན་ས་རེད། རེད་རེད་རེད་རེད། ད་སོང་ལོ་ཆུང་ནང་འདི་ན་གཞོང་མཁན་ཨེ་ཡོད་ད། གཞོང་མཁན་དགོས་ཀྱི་རེད། འོ་རེད། ཡོད་རེད་ཨེ་ཡིན། མ་གཏོགས་འདི་ལ་རྩ་དེ་ཡང་འཛིན་སྐྱོང་སྤེལ་སོང་བྱེད་དགོས་རེད། ཨེ་རེད། རེད་རེད་རེད་རེད། ད་རུང་བོད་ཤོག་བོད་ཤོག་དེ་རློན་པ་འདྲ་བཟོ་དགོས་ལ་རེད། དང་པོ་ཡི་གེ་མ་པར་གོང་དུ། ཨོ་ཆུ་གིས་ཅིག་སྦོང་དགོས་རེད་རེད། ཨོ་རྡོ་གི་གནས། རེད་རེད་རེད། ད་སྤྲང་མོ་འཇོག་དུ་ཆུ་ཚོད་གཅིག་སྟོད་རོགས་ད། ཨོ་ཡ། ཐུགས་རྗེ་ཆེ། ཨོ་ཁྱེད་ཚོ།